Contact for rooms, Wisdom House, just nearby Main Square བྲིས་འདུག་ཁ་པར་ཨང་གྲངས་དེ་འདུག་ཨོ་ཁེ། ཡང་རྣམ་པ་ཚོ་དངོས་ནས་དུ་བ་འབྲེལ་བ་གནང་ན། ཁོ་ཚོ་དེ་ལས་ཀ་བྱེད་མཁན་ཕོ་གསར་དེ་འདྲའི་ཡག་པོ་ཞིག་འདུག་མི། སྣང་དག་མོ་བ་ཟེར་དུས་རུམ་དེ་ཚོ་སྔོན་ནས་མངགས་བཞིན་ཁོ་ཚོས་ཏག་ཏག་ཉར་བསྡད་འོ་ས། Parcel bag ཁོ་ར་མར་ཀོ་འདྲ་སུས་ཏེ། བཤད་ན་གང་ཡོད། ལག་རྩལ་འདུག་པ་ལ་ལྟ་ཡིན་ན་དངོས་གནས་ཁོ་ར་པར་སལ་རྒྱག་པ་བྱུང་ན། ད་དེ་པར་སལ་རྒྱག་ན་པཱ་ལགས་སྐད་གྲགས་འདུག་ལེ། ཨ་ར། པར་སལ་རྒྱག་མཁན་རྙིང་ཤོས་རེད་ད། རེད་ད། དངོས་གནས། དངོས་གནས་རེད་ད། ཆེ། དེ་ཡི་གེ་དེ་འདྲའི་མེ་སྲེག་བཏང་དུས་ཙམ་པ། ཨ་ནི་སྔགས་དང་། དེ་ནི་མ་ཏིས་འདོན་པ་ཏིས་སྟོན་ཡ་དོ། འོ་དེ་ཡིན་གཅིག་མིན་གཅིག་སྟོན་ན་ཡག་པོ་ཡོད་ས་རེད། མེག་ལོར་གན་ཇི་དེ་འདྲ་ད། ད་ག་ལ་ཞིག་ང་འགྲོ་དེ་ནི་མ། ཧུ་ཧུ། ཆ་པུར་ཁང་དེ་ཞོར། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ཁ་སང་ནས་ད་ལྟ་དྲ་ལམ་གྱི་ནང་ལ་དབུས་གཙང་གི་མགྲོན་ཁང་གསར་པ་ཅིག་བཟོ་བཅོས་བརྒྱབ་པ་དང་། ཨ་ནི་ད་ག་ནང་བཞིན་དེ་སེར་བྱེས་གཙང་པ་ཁམས་ཚན་གྱི་ཞབས་བརྟན་ཁང་ཅིག་བཙུགས་ཡོད་གསུངས་འདུག་ད་དེ་ནི་མ་ཅིག་ང་ཚོ་ཅིག་ག་འདྲ་འདུག་ཅིག་རྣམ་པ་ཚོར་ཅིག་སྤྱན་འབུལ་ཞུ་གི་ཡིན་ད། ད་དེར་བཞག་རྣམ་པ་ཚོ་ལམ་ཁ་དེ་མཁྱེན་གྱི་རེད་བ། ད་དེ་ད་ཧ་མ་གོ་ཧ་མ་ཡོད་མ་རེད། དེ་མེག་ལོར་གན་ཇི་གི་ད་མེན་སི་ཀོ་ཝེར་དེ་ཆེ། དེ་ནས་ཕར་TCU འགྲོ་ས་ཆེ། ཡང་ཟློས་གར་འགྲོ་ས་ཆེ། དེ་ནས་མར་གཙུག་ལག་ཁང་འགྲོ་ས་དེ་ཆེ། ཨ་ནི་དེ་ནས་ཚུར་ཕེབས་ན་ད་ག་རང་ཡོད་སྲིད་ད་ཕི། ད་དེ་ནས་མར་ཞིག་འགྲོ་གིན་ད། ཁ་སང་ནས་འདི་བྱ་དོ། དབུས་གཙང་ཕོར་རུམ། མགྲོན་ཁང་ལ་ཡོད། མགྲོན་ཁང་བཏང་ཡོད་ཁང་གླ། དེ་དུས་བྲིས་ན་བཞག་ད་ངས་མར་ལྟ་རོགས་ར། ད་ག་རང་ཁྲིད་ད་ག་རེད་བཞག་མེག་ལོར་གན་ཇི་ད་ག་རང་གྲུབ་ཆོད་བདེ་བོ་འདུག་དེ་རྣམ་པ་ཚོ་གཟིགས་ཏེ། ད་ཞབས་བརྟན་ཁང་གི་གསལ་བསྒྲགས་དེ་ག་བ་ག་ས་སྦྱར་ན་ཞིག་སྟེ། ད་ས་སེར་བྱེས་གཙང་པ་ཁམས་ཚན་ཞབས་བརྟན་ཁང་། དེ་ཁོ་ན་ད་ལྟ་ཞབས་བརྟན་བེད་གནང་བཞིན་པར་ཞྭ་ཁང་ལ། ད་དེ་དབུས་གཙང་གི་མགྲོན་ཁང་དེ་རེད་འདུག་ད་ལྟ་ང་དེ་ལ་རྒྱུན་རིང་པོ་སླེབས་མ་མྱོང་། ཡང་རྣམ་པ་ཚོ་དེ་ཞབས་བརྟན་འབྲེལ་བ་གནང་ན། ད་དེ་ལ་ཝ་ཙབ་དང་ཞལ་པར་ཨང་གྲངས་དང་ཚང་མ་དེ་འདུག་ཨ་ནི་གལ་སྲིད་དེ་ཕེབས་པ་ཡིན་ན་དེ་ཐོག་ཚད་ཐོག་ཐོག་ལ་ཊོབ་ཕོ་ལོར་ལ་འདུག་ད་དེ་ནས་ད་འགྲོ་གིན་ད། དབུས་གཙང་དེ་རྒྱུན་ལས་ཁང་ཡིན་ཟེར་རུང་། དེ་དེའི་འོག་དེ་ཅིག་ཡོད་ཐང་ཟེར་ཏེ། གསེར་ཀོང་མགྲོན་ཁང་། མགྲོན་ཁང་དང་ཟ་ཁང་། སྔོན་མ་སྔོན་མ་དེ་འོག་རྒྱུན་ལས་ཁང་དེ་ཡ། ད་དེ་མ་ཡིན་མ་ཧ་ལམ་ཡོད་ཀྱི་མ་རེད། ཟེར་བ་ད། ཨ་མ་གི། སྒྲུབ་ཆུ་ཁ་བོ་ཟེར་ད་དེ་ཡིག་ཚང་ལ། ད་དེ་ནི་བ་མགྲོན་ཁང་དང་ཆ་ཚང་ཡོད་ད། འོ་དེ། ཅིག་ད་ག་འགྲོ་ཡིན་ད། ད་འདི་གི་ཐོག་ཚད་ག་ཚོད། ཐོག་ཚད་བཞི་ལྔ་ཡོད་ས་རེད་ད། ད་བ་ཚོ་ཕལ་ཆེར་གཞན་པ་ལ་གང་བཏང་ཡིན་ན་གསལ་པོ་རང་ཤེས་མ་སོང་། ད་དེ་ནས་ཕ་གིའི་གཙུག་ལག་ཁང་ཆོས་རའི་གི་གུར་དཀར་པོ་དེ་ཁྱུག་ཏེ་ཅིག་ཟེར་གི་འདུག་ད་དེ་ནས་ཕ་ཟེར་ན་ཕོ་ཚ་པ་ཛ་གི་ཟུར་དེ་མཐོང་གི་འདུག་ད་དེ་གསེར་ཀོང་མགྲོན་ཁང་རེད་དོ། འོ་དེ་འདྲ་ཞིག་དེ། ད་ད་ལྟ་ཁོང་ཚོ་དུ་བ་ཅིག་བཟོ་དང་བཟོ་བཞིན་པ་ཡིན་ས་རེད། ད་ནས་ག་འདྲ་བྱུང་ད་རུམ། འདི་ཚང་མ་རུམ་རེད་དོ། ད་དེ་ནས་ཡར་མགྲོན་ཁང་ནང་ནང་ལོགས་ཕེབས་ས་དེ་རེད་དོ། དེ་ལ་རི་སེབ་ཤན་འདི་བྱས། འདི་ནི་ཡ་ད་མགྲོན་ཁང་ཐོག་བརྩེགས་བཞི་རེད་ཞུས་ཟེར། ད་ཉལ་འདི་ནས་མར་ཅིག་རུམ་ཅིག་བལྟ་འགྲོ་གིན་ད། རི་སེབ་ཤན་འདི་འོག་ལ་ཡོད་ཟེར། ད་ལྟ་དེ་ལ་མི་དམིགས་བསལ་བཞུགས་མཁན་མི་འདུག་ཡ་རུམ་གཙང་མ་འདུག་འདི་ད་ལྟ་ཡོན་ཆབ་མེད་པ་དེར་ད། གསང་སྤྱོད་ཁྲུས་ཁང་། གི་ཛར། དེ་ལ་གཉིས། དེ་ལ་གཉིས། ཨོ་ཁེ། འདི་སྐོར་ལ་ཅིག་གཟིགས་དང་། ལགས་སེ། རྒན་ལགས་དེ་སོང་། ད་འདི་དེ་འདྲ། རུམ་གཙང་མ་ཡག་པོ་འདུག་དེ་ཆ་གློག་དེ་ཅིག་ཕར་བྱས། ཨོ་ཁེ། དེ་ལ་ཉལ་ས་གསུམ་འདུག་ཨ། དེ་ལ་ཉལ་ས་གསུམ་འདུག་ར། འདི་དཀྱིལ་དེ་ལ་གཉིས་གཉིས་ཡོད་ཚང་མ། ཨོ་ཁེ། ད་ལྟ་དེ་མི་བསྡད་ཡོད་འགྲོ། ཡག་པོ་འདུག་རུམ་གཙང་མ། དེའི་བིའུ་ཡག་པོ་འདུག་དེ་ཉལ་ཁྲི་ཡག་པོ་འདུག་ཉལ་ཆས་ཌ་བལ་འཁོར་འདུག་ཀམ་བལ་དང་ཕོ་ཁེབས་བྱས། ཨ་ནི་དེ་མི་གསུམ་ཟིན་ནས་དེ་ལ་ཡང་བསྐྱར་ཉལ་ཐུབ་པ་ཞིག་འདུག་ཆབ་ཁང་འོ་ཆེན་པོ་འདུག་ར། ཨ་ནི་གི་ཛར་འདུག་ཆུ་དེ་ཚོ་ཡག་པོ་ཡོད་ཀྱི་རེད་ཤག་ཤོད་ར། ཨོ་ད་ནང་ད་མི་འདུག་ཨོ་ཁེ། གཙང་མ་འདུག་ད་དེ་ནས་ཕར་ཕན་ཕ་གི་ལ་ཡང་དེ་ལྷོད་ལྷོད་ཅིག་བཞུགས་ས་ཡོད་ཟེར། བིའུ་ད་ལྟ་འདི་ཚང་མ་ཁེངས་བསྡད་ཤག་རུམ་གང་ཚང་ཁེངས་བསྡད་ཤག་ར། དེ་ལ་སྙིང་རྗེ་མོ་འདུག་འདི་ར་ན། དེ་ལ་སྦལ་ཀོན་འདུག་དེ། ད་ལྟ་འདི་ན་མི་བསྡད་ཤག་འདི་ནས་ཕར་ཟིན་ནས་དཔེ་དེ། ད་ལྟ་ང་ཚོ་དེ་མཐོ་བ་མཐོ་བ་གི་དེ་བར་ཁྱབ་ཞིག་དང་དེ་ལ་ཡང་ད་ལྟ་བཟོ་བཅོས་བཏང་གི་འདུག་ར། སྔོན་མ་ཡིན་དེ་ལ་ཟ་ཁང་ཡིན་བསམ་སོང་དེ་སྒང་ལ། ད་ད་ལྟ་དེ་བཟོ་བཅོས་བརྒྱབ་བསྡད་ཤག་ད་ཕ་གིའི་མེག་ལོར་མེན་ཅོག་དེ་རེད་དོ། དེ་ནི་འགྲམ་དང་རེད་ཤག་དེ། ཞབས་བརྟན་ཁང་། ཧ་བེད་ཁོ་ར་ད་ལྟ་ཟང་ངེ་ཟིང་ངེ་ཏོག་ཙམ་འདུག་ད་ལྟ་དེ་ལ་ཁོ་ཚོ་བཟོ་བཅོས་བྱེད་ཀྱི་འདུག་དེ་ལ་ཁོ་ཚོ་དེར་འདི་ཞབས་བརྟན་མཎྜལ་བཏང་གནང་འདུག་ཞབས་བརྟན་སྤུས་དག་བཏོན་གནང་གི་འདུག་ད། སང་ཉིན་རེད། དེ་རིང་རེད། འབྲས་ལྗོངས་ཀྱི་སང་ཉིན་གྱི་གྲ་སྒྲིག་གནང་འདུག་གནང་གི་འདུག་སྟེ། འབྲས་ལྗོངས་མཆོད་པ། ད་ལྟ་རྒན་ལགས་ཁོང་རྣམ་ཚོ་མཎྜལ་བཏང་གནང་འདུག་ར། མཎྜལ་དེ་རིང་མཎྜལ་འདུག་མཆོད་པ་དཔེ་ཆེན་པོ་ཡིན་མདོག་ཁ་པོ་ཞུ་བཞག་ནས། ཨོ་ལགས་སོ། ད་དེ་ནས་མར་ལོག་འགྲོ་ཡིན་ད། ད་ལྟ་རྒན་ལགས་ཁོང་ཚོ་དེ་རིང་ཞབས་བརྟན་འདི་མཎྜལ་རེད་དོ། མཎྜལ་བཏོན་གནང་ཞུ་ས། མཎྜལ་ཆོ་ག་ཨ་ནི་ལྷན་རྒྱས་ཚོ་མ་གཞི་སྐུ་ཞབས་ཁོང་རྣམ་ཚོ་ཁ་སང་ཉི་མ་དུ་བ་ཁྱབ་བསྒྲགས་གནང་གི་འདུག་ཞབས་བརྟན་གནང་དགོས་ངེས་དང་ཛ་དྲག་འགྲོ་དེ་འདྲ་ཡོད་ན་དེ་ལ་ཕུལ་བཞག་ན་ཁོང་ཚོ་གིས་ལམ་སང་དེ་འདྲ་གནང་གི་ས་རེད། ཟླ་བ་གཅིག་ཕལ་ཆེར་ཁེངས་ཚར་བ་འདྲ་གསུང་གི་འདུག་ཡིན་པས་ནས། ཡང་ཁོ་ཚོ་གནང་ཡ་དེ་གནང་ད་ཡོད་ས་མ་རེད། འོ་དེ་འདྲ་འདྲ་བྱས་ཁྱེད་རང་ཚོ་ལ་ཕན་ན་བསམ་སོང་།